རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཏན་འཇགས་སྐུ་ཚབ་ཁེ་ལི་བེ་ལིང་སི་ལེ་ལགས་ཀྱིས། རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་དེ་བཞིན་ངོ་བོ་རྩ་མེད་ཀྱིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་ཡོད་པའི་ཐུགས་འཚབ་ཡོད་སྐོར། ད་ལྟ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་སྐོང་ཚོགས་གནང་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་51པའི་ཐོག་གསུངས་འདུག། གནད་དོན་འདི་དང་འབྲེལ་བའི་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། ཨ་མི་རི་ཀའི་སྲིད་གཞུང་གི་སྐུ་ཚབ་ངོས་ནས་ད་རེས་རྒྱལ་ཚོགས་ཀྱི་ལྷན་ཚོགས་འདིའི་ཐོག་བོད་ཀྱི་གནད་དོན་གླེང་བར་རྗེས་སུ་ཡི་རང་ཞུ་གི་ཡོད་སྐོར་དང་། ལྷག་པར་དུ་གསར་དུ་བསྐོ་གཞག་བྱུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་གསར་པ་སྐུ་ཞབས་ཝོལ་ཀར་ཊརཀ་ལགས་ནས་བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་བོད་ནང་དངོས་སུ་ཕེབས་པའི་རེ་བ་གནང་གི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་གསར་བསྐོས་བྱུང་བ་ད་ལྟ་ཝོལ་ཀར་ཊརཀ་ལགས་ཡིན་པ་ཡིན་ན། ད་ང་ཚོའི་ངོས་ཕྱོགས་ནས་རེ་འདུན་དང་འབད་བརྩོན་ཞུ་ཡ་དེ། ཨ་ནི་ཁོང་བོད་ལ་ཡ་འཚམས་གཟིགས་ཕེབས་བྱས་བོད་ནང་གི་དངོས་ཡོད་གནས་སྟངས་ཞིབ་འཇུག་ཡོང་ཡ་གི་སྒང་ལ་ང་ཚོས་ཤུགས་རྒྱག་དང་རྒྱག་མུས་ཡིན། དེ་ག་ནང་བཞིན་ཨ་རི་གི་སྲིད་གཞུང་ངོས་ཕྱོགས་ཡིན་པ་ན་རེད། དམིགས་བསལ་འབྲེལ་མཐུད་པ་ངོས་ཕྱོགས་ནས་དེ་ག་ནང་བཞིན་ཤུགས་རྒྱག་གི་ཡོད་པ་ང་ཚོས་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད། སྐུ་ཚབ་བེ་ལིང་སི་ལེ་མཆོག་ནས་ད་དུང་ཐེངས་འདིའི་ལྷན་ཚོགས་ཀྱི་ལས་རིམ་ཐོག་རྒྱ་ནག་དང་ཨུ་རུ་སུ། ཨབ་གྷན། སི་རི་ཡ། ཨི་རན་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་ནས་གཏམ་བཤད་གནང་འདུག་པ་དང་། དེའི་ཁྲོད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་བོད་ནང་གི་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ་བཅས། བོད་མིའི་གནད་དོན་ཐེར་འདོན་གྱི་ཐུགས་འཚབ་ཡོད་པ་རྣམ་པ་བཏོན་པ་དང་། ཡུ་གུར་ཁ་ཆེའི་མི་རིགས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དེ་ཚོ་ཡང་རྒྱ་ནག་གཞུང་གིས་མཚམས་འཇོག་དགོས་པའི་ཞུ་སྐུལ་གནང་འདུག། ཡང་ཇི་ནི་ཝ་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ཀྱིས། ད་རེས་བགྲོ་གླེང་ཐོག་ཨ་མི་རི་ཀ་གཙོས་པའི་ཡུ་རོབ་མཐུན་ཚོགས་ནས་ཀྱང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་སེམས་འཚབ་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་པ་དེར་ཐུགས་སྣང་གནང་དགོས་པ་གསུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡུ་རོབ་རྒྱལ་ཁབ་ཁག་དེ་ཚོ་ནས་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡ་སེམས་འཚབ་ཧ་ལས་པ་ཆེན་པོ་ཡོད་ཞེས་གསུངས་གནང་སོང་། ད་རྒྱལ་ཁབ་དེ་དག་ནས་ཅིག་ཁ་གཅིག་གྲགས་ཀྱི་གསུང་ཡ་འདི་ད་རྒྱ་ནག་སྲིད་གཞུང་ནས་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་གི་རིག་གཞུང་སྐད་ཆོས་དེ་ཚོ་ལ་ཡ་ཅིག་ཆེས་དམ་དྲག་བྱེད་ཀྱི་ཡོད་པ་འདི། ཨ་ནི་ཧ་ལས་པའི་གི་སེམས་འཚབ་ཡོད། ཨ་ནི་དེ་ཚོ་ལ་ཅིག་རྒྱལ་ཚོགས་ནས་ཐུགས་སྣང་དགོས་ཀྱི་འདུག་ཞེས་བྱས་ནས་གསུངས་གནང་སོང་། ཡང་སྐལ་ལྡན་མཚོ་མོ་ལགས་ཀྱིས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་ནི་རྒྱ་ནག་གཞུང་གིས་དུས་རྟག་ཏུ་བོད་དང་ཤིན་ཅང་ལ་སོགས་པའི་ནང་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་མེད་པའི་གནས་ཚུལ་འཁྱོག་བཤད་དེ་ཚོར་གསལ་སྟོན་བྱ་རྒྱུའི་གོ་སྐབས་དང་སྡིངས་ཆ་ཡག་ཤོས་ཅིག་ཡིན་པ་གསུང་གི་འདུག། དེ་ཡིན་དུས་ཅིག་སྡིངས་ཆ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། སྡིངས་ཆ་དེ་ཡི་བརྒྱུད་བྱས་ནས་ད་དུང་ཡིན་ནའི་ཨ་ནི་བོད་རྒྱ་དཀའ་རྙོག་སེལ་མེད་པ་ཙམ་མ་ཟད། བོད་ནང་ལ་ཡ་མུ་མཐུད་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་འགྲོ་གི་ཡོད་པ་དང་། ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་ཅིག་རྒྱ་ནག་སྲིད་གཞུང་གི་དམ་དྲག་གི་འོག་ལ་ཡ་ཨ་ནི་རང་དབང་སྤུ་ཙམ་མེད་པའི་གི་གནས་སྟངས་ཅིག་ཡོད་པ་དེ་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་ཡ་གསལ་སྟོན་བྱེད་ཡ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཟུར་པ་ལྕམ་མི་ཤེལ་བྷེ་ཆི་ལེޓ་ལགས་ཀྱིས་རང་ཉིད་ལས་གནས་མ་འཁྱུར་ཙམ་གྱི་གོང་དུ་ཤིན་ཅང་ནང་གི་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། ད་ལྟ་ཨ་མི་རི་ཀ་གཙོས་པའི་དབྱིན་ཡུལ་དང་རྒྱལ་ཁབ་གཞན་ཁག་ཅིག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ངོས་ནས་ཤིན་ཅང་གི་སྙན་ཐོར་གྲོས་བསྡུར་དགོས་པའི་ཞུ་སྐུལ་གནང་བཞིན་ཡོད་ན་ཡང་། སྙན་ཐོ་དེར་གོ་བསྡུར་དགོས་མིན་ཐད་ལ་རྒྱལ་ཚོགས་ནང་མང་མོས་ཀྱིས་འོས་བསྡུ་གནང་དགོས་ཀྱི་ཡོད་པ་རེད། དེ་ཡང་ལྕམ་མི་ཤེལ་བྷེ་ཆི་ལེޓ་མཆོག་གིས་འདི་ལོ་སྤྱི་ཟླ་5པའི་ནང་རྒྱ་ནག་དང་ཤིན་ཅང་ས་ཁུལ་ནང་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བོད་ནང་ཕེབས་ཐུབ་མེད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།